འོ་ལགས་སོ་ནི། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཟེར། ཨ་ནི་ད་རིང་ད་འདི་ནས་ཐད་གཏོང་ཅིག་ལ་བཅར་འོང་གི་ཡོད། ཨ་ནི་བཅར་དགོས་པ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་ཐལ་ཟེར་ན། ཨ་ནི་ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པ་གི་དོན་ཚན་བཞི་བྱས་པ་གཅིག་ཨ་ནི་མང་ཚོགས་ཀྱི་གསེར་ཡིག་ཨ་ནི་5700་ཞིག་ཨ་ནི་རང་བཙན་ལག་དེབ་དང་ཆ་ཚང་བའི་གི་ཐོག་ནས་དེ་འདྲ་ཡོད་པ་གཅིག་སྤྱི་འཐུས་ལ་ཕུལ་ན་ཡ། ཨ་ནི་ཡིག་ཆ་ལ་ངོས་ལེན་བྱེད་ཀྱི་མེད། ཡིག་ཆ་རེད་ཟེར་བ་དེ་དང་གཅིག་བྱས། ཨ་ནི་སྤྱི་འཐུས་མི་རེ་ངོ་རེ་ལ་ཨི་མེལ་གྱི་བརྒྱུད་ནས་ཨ་ནི་ད་རེས་ད་ལྟ་ཁྱེད་ཚོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བསྐོས་ཐུབ་པ་དང་བཅའ་ཁྲིམས་ལ་བསྐྱར་བཅོས་ཡོང་བ་ཟེར་ནས་ཞུ་ནས་གང་ཡོང་ཅི་ཡོང་བྱས་ཡོད་རེད་དེ། ད་རེས་ཚོགས་ཆེན་གྱི་ཐོག་ལ་སྤྱི་འཐུས་ཀྱི་ཚོགས་འདུ་གི་ཐོག་ལ་སྤྱི་འཐུས་གཅིག་གིས་གང་ལྟར་དེ་གླེང་ཙམ་ཞིག་བྱས་མ་སོང་། དེ་ང་ཚོ་མང་ཚོགས་ལ་ནི་རྡོག་རོལ་བཏང་བ་དང་མང་ཚོགས་ལ་མཐོང་ཆུང་བྱས་པ་གི་ངོས་འཛིན་ཅིག་མ་བྱེད་ཁ་མེད་རེད་ཟེར་བྱུང་། ད་དེ་ང་རང་ཚོ་རྒྱ་ཆེའི་མང་ཚོགས་ཤེས་དགོས་ཀྱི་འདུག་ད་སྤྱིར་བཏང་སྤྱི་འཐུས་ལ་དོ་ཞེ་པོ་ཞེ་པོ་ཞུ་ན་འདྲ་མ་ཞུ་ན་འདྲ་ང་ཚོ་དཔེར་ན་ཐང་འདྲ་བོ་རེད་ཕལ་ཆེར་ཆེ་དེ། ཡིན་ན་ལ། ད་རེས་སྤྱི་འཐུས་ཀྱི་ནི་ཚོགས་འདུ་གི་ཐོག་ལ་ཨ་ནི་ད་ག་འདྲ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཨ་ནི་གྲོས་ཆོད་གྲོས་གཞི་ཨང་30། གྲོས་གཞི་ཨང་20་ཐམ་པ་དང་19་ཐམ་པ་གཅིག་བཀའ་ཤག་དང་སྤྱི་འཐུས་གཉིས་ཀྱིས་བསྣུབས་ཕེབས་འོང་བ་དེ། དེ་བཟང་ཕྱོགས་ལ་དཔེར་ན་གོམ་པ་གཅིག་སྤོ་རེད་བསམ་ནས་དགའ་ཚོར་ཞིག་བྱུང་། ང་ཚོ་ཡིག་ཆ་འདི་ངོས་ལེན་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ་དོན་དག་རྡོག་རྡོག་དེ་ཁྲིམས་དཔོན་བསྐོ་དགོས་ཡ་དང་བཅའ་ཁྲིམས་བསྐྱར་བཅོས་གཏོང་དགོས་ཡ་དེ་ཡིན་པ་སོང་ཙང་ད་ཡག་མོ་ཞིག་བྱས་ས་རེད་ཨ་བསམ་བྱུང་། དགའ་བོ་རེད་ཟེར་བྱུང་། ཡིན་ན་ཏོག་ཙམ་ལངས་ཕྱོགས་གཅིག་བཟང་ཕྱོགས་འདྲ་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་དྲན་ནས་དགའ་ཚོར་སྐྱེས་བསྡད་ཡོད། ཡིན་ན་མཐའ་མའི་མཐའ་གཞུག་ལ་དེ་ཚོ་ཚང་མ་དེ་ཁུངས་མ་ཞུ་བ་ཅིག་མ་བཟོས། ཨ་ནི་ཁྲིམས་ཞིབ་པ་བསྐོ་ཡ་ལ་ཨ་ནི་བཅའ་ཁྲིམས་ཀྱི་ནང་ལ་མ་འདང་བ་དེ་འདང་བ་བཟོ་དགོས་ཡ་ག་རེ་འདུག་བསྐྱར་བཅོས་ག་རེ་བཏང་དགོས་ཡ་འདུག་དེ་མ་བཏང་བ་བྱས་ཡ་དེ་གི་ཨ་ནི་མི་དགོས་རྒྱུ་གི་དམ་འབུལ་ཞུ་ས་གི་ཐོག་ལ་མང་པོ་ཅིག་གསུང་རེས་བྱས་ཡ་དེ་གི་ཨ་ནི་མཐའ་མ་མཐའ་གཞུག་ལ་གང་ལྟར་དེ་ལམ་ལ་འགྲོ་བཅུག་མ་ཐུབ། དམ་འབུལ་ཞུ་ས་དེ་ཡོད་ཡོད་མ་རེད་ཅིག་རེད། དཔེར་ན་གོང་ས་ལྔ་པ་ཆེན་པོ་གི་གསུང་ཆོས་ནས་བྱས་དེ་གི་དགའ་ལྡན་ཕོ་བྲང་གི་གཞུང་འཛིན་བཟུང་ནས་ཨ་ནི་ད་ལྟ་མང་ཚོགས་ཀྱི་ལག་ལ་མ་སྤྲད་ཀྱི་བར་དུ་ལ་རེད། མ་སྤྲད་ན་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ང་རང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་དབང་ལུང་མན་ངག་རྒྱུན་མ་ཆད་པ་འདྲ་བོ་དེ། ཨ་ནི་ང་རང་ཚོ་གི་ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གང་ལྟར་སྤྱི་འཐུས་བསྐོས་པ་དང་ཁྲིམས་ཞིབ་པ་བསྐོས་པ་དང་དེ་བཞིན་ཚང་མ་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་ཚད་མེད་བརྒྱབ་ནས་མང་ཚོགས་ཀ་བ་གསུམ་དེ་དེ་ནས་ཆ་ཚང་བ་ཅིག་མར་འཛུགས་ཐུབ་པ་དེ་གི་ཐོག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འོག་ནས་མར་ཁྲིམས་དཔོན་ཆེ་བ་གི་དམ་འབུལ་ཞུས་ནས་ཨ་ནི་ཞལ་ལག་འདྲ་མ་སོང་ན་རྒྱུན་མི་ཤེས་པ་དེ་མར་ཡོད་བསྡད་པ་དེ་ད་ལྟ་ཡོད་བསྡད་པ་རང་རེད་བསམ་སྟེ་དྲན་གྱི་ཡོད་དེ། དམ་འབུལ་ཞུ་ས་གི་ཐོག་ལ་ཁོ་རྩོད་རྒྱག་དགོས་ཀྱི་མི་འདུག་བསམ་སྟེ་གི་དྲན་བསྡད་ཀྱི་ཡོད། དམ་འབུལ་ཞུ་ས་ཁོ་ཡོད་ཡོད་མ་རེད། དེ་གི་ཁྲིམས་དཔོན་ཆེ་བ་ནི་ཨ་ནི་ཁྲིམས་དཔོན་ཆེ་བ་ཕར་ཆོད་འགྲོ་ནས་ས་ལ་ཨ་ནི་དེ་གི་འོག་མ་དེ་དེ་གི་འོག་མ་དེ་ལ་མ། ཁོ་རྒྱུན་ར་མ་སོང་ན་མ་ཡོད་བསྡད་པ་དེ་ཁོ་དམ་འབུལ་ཞུ་ས་གི་ཐོག་ལ་རྩོད་རྒྱག་མི་དགོས་པ་དེ་རྩོད་རྒྱག་བསྡད་ཀྱི་འདུག་བསམ་དེ་གི་དྲན་གྱི་ཡོད། དེ་རྩོད་རྒྱག་བསྡད་པ་དེ་བོད་སྤྱི་པའི་རྩ་དོན་ལ་ཕན་པ་ཅིག་ཨེ་རེད་ཟེར་ན་མ་རེད། འདི་ག་རེད་ཟེར་ན་འདི་སྐབས་16་པའི་གི་སྤྱི་འཐུས། སྤྱི་འཐུས་ཁྲིམས་འགལ་བྱས་བསྡད་མཁན་དེ་ཚོ་དེ་གི་ཇུས་ངན་དེ་སྒེར་ནད་འཁོན་འཛིན་བྱས་བསྡད་པ་དེ་ད་ལྟ་སྐབས་17་པའི་གི་ནང་ལ་ཁུར་ཡོང་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་དེ། སྐབས་16་པའི་གི་སྤྱི་འཐུས་གི་ཁྲིམས་འགལ་རྐྱང་བྱེད་ཡ་དེ་གི། ཁྲིམས་འགལ་བྱེད་ཡ་དེ་གི། གྲོས་ཚོགས་ཚུགས་དགོས་ཡ་གི་དུས་ཚོད་ལ་མ་ཚུགས་པ་བྱས། ཁྲིམས་འགལ་ཅིག་བྱེད་དུས་ཨ་ནི། ཁྲིམས་དཔོན་ཚོ་གིས་ད་དེ་ཚུགས་ན་མི་སྲིད་ཁྲིམས་འགལ་ཆགས་ཀྱི་འདུག་གལ་སྲིད་ཚུགས་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་མུ་མཐུད་བ་གི་ཨ་ནི་ཁྱབ་བསྒྲགས་དེ་ཁྲིམས་འགལ་མ་ཡིན་པ་གི་ཐོག་ལ་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་ཟེར་དུས། ཁོ་ཚོ་སྤྱི་འཐུས་ཁག་གིས་ཁྲིམས་ལ་མ་བརྩི་ཡ་དེ་གི་ཁྲིམས་འགལ་བྱས་པ་དེ་གཅིག་རེད། དེ་མང་ཚོགས་ཀྱིས་ཤེས་དགོས་ཀྱི་འདུག་ཟེར། དེ་མ་ཉན་ཡ་འདི་གི་བྱས་འོང་ནི་ས་ལ་ཁྲིམས་དཔོན་ཁག་གིས་ཁྲིམས་ཐག་ཅིག་གཅོད་ནས། ཨ་ནི་ཉེས་པ་ཆུང་ཆུང་ཅིག་བཀལ་བ་རེད་བ། ཉེས་པ་ཆུང་ཆུང་ཅིག་བཀལ་དུས་སྔོན་འགྲོ་གི་འོས་དེ་བླུགས་ན་འགྲིག་གི་མི་འདུག་ཟེར། སྤྱི་འཐུས་རྒྱུན་ལས་དེ་བཞིན་དེ་གི་ཨ་ནི་གང་ལྟར་ཁྲིམས་འགལ་བྱས་སོང་ཟེར་འགྲིག་གི་མི་འདུག་ཟེར་དུས། ད་དེ་ལ་ཡར་ལོག་བྱས་ཡར་བྱས་མར་བྱས་ཕར་བྱས་ཚུར་བྱས་ཀ་རེ་ཉན་གི་ཡོད་པའི་བཟོ་འདྲ། ཀ་རེ་ཉན་གི་མེད་པའི་བཟོ་འདྲ་བྱས། དེ་གི་ཁྲིམས་འགལ་གཉིས་པ་དེ་རེད་དེ། སྤྱི་འཐུས་སྐབས་16་པའི་གི་ཁྲིམས་འགལ་བྱེད་ཀྱི་འདུག་བ། ཁྲིམས་འགལ་དེ་ཁོ་རང་ཚོ་གིས་བྱས་ཡ་དེ་གི་མཐའ་མ་རེད་ནི་ས་ལ། ཆེས་མཐོ་ཁྲིམས་ཞིབ་ཁང་དེ་འཕོ་འགྱུར་ལ་བཏང་ཡིན་ཟེར་ཡ་དེ་གི། ཆེས་མཐོ་ཁྲིམས་ཞིབ་ཁང་དེ་ཞལ་ལ་བསྡད་སྐོར་བྱས་ཡ་དེ་གི་ཁྲིམས་དཔོན་གསུམ་ཁག་དེ་གཅིག་ལ་མར་ཕྱིར་འབུད་བཏང་ཡ་དེ་ཁྲིམས་འགལ། ཁྲིམས་འགལ་གསུམ་པ་དེ། ཨ་ནི་སྐབས་16་པའི་སྤྱི་འཐུས་ཀྱིས་ཁྲིམས་འགལ་ཆ་ཚང་བྱས་སོང་། འདི་མང་ཚོགས་ཧ་གོ་དགོས་པ་བྱེད་དགོས་རེད། ད་སྐབས་17་པའི་གི་སྤྱི་འཐུས་དེ་ཡར་སླེབས་ཡོང་དུས་དེ་གི་ནད་རོ་དེ་ཡར་ལངས་དེ་གི། དེ་ནས་དང་པོ་ཞུ་མི་ཐུབ་པ་དེ་གི་དཀའ་ངལ་དེ་ཞིག་འཕྲད་བཞག་དུས། མཐའ་མ་མཐའ་གཞུག་དེ་ལ་གོང་ས་སྐྱབས་མགོན་ཆེན་པོ་ལ་ཡར་ཞུ་དུ་དགོས་པ་ཆགས་སོང་ཨ། འདི་ཡར་ཞུ་དུས་ཁྲིམས་ལུགས་གཞིར་བཟུང་གི་ཐོག་ནས། སྤྱི་འཐུས་44གི་གསལ་ཡིག་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་གང་གནང་དེ་ད་ག་རང་བྱེད་ཀྱི་ཡིན་ཟེར་ཡ་དེ་གི། འོ་ཁྲིམས་ལུགས་གཞིར་བཟུང་བྱས་ནས་ཡར་ཕུལ་སོང་ཨ། ཡར་ཕུལ་དུས་གོང་ས་སྐྱབས་མགོན་ཆེན་པོ་གིས་ཁྲིམས་ལུགས་གཞིར་བཟུང་བྱས་ནས་ཡར་དམ་འབུལ་ཞུ་ཤོག་ཟེར། གལ་སྲིད་ཉི་མའི་དམ་འབུལ་དེ་འདྲ་རེད་དེ་གི་ཞུ་མཁན་མེད་ན། ཞུ་གི་མེད་ན། ཨ་ནི་སྒུག་ཐོག་ནས་ཡར་བཏང་དགོས་ན་ག་རེ་བྱེད་དགོས་ན། དེ་ཨ་ནི་འོས་བསྡུ་ལྷན་ཁང་གི་འོ་དེ་ནས་ཡར་སྒུག་ཐོག་ནས་བཏང་ཡ་དེ་དེ་གི་དེ་བྱེད་དགོས་ཀྱི་རེད་ཟེར་ནས་གསུངས་ཡོད་བ། གསུངས་དུས་ཐོག་མ་གི་དམ་འབུལ་ཞུས་ཡོད་བ། གང་ལྟར་དམ་འབུལ་ཞུ་དུས་ཨ་ནི་ཁྲིམས་དཔོན་དེ་ཚོ་གི་བརྒྱུད་ནས་མར། བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུས་དེ་གི་བརྒྱུད་ནས་མར་ཨ་ནི་ང་རང་ཚོ་སྤྱི་འཐུས་ཚང་མ་གི་དམ་འབུལ་ཞུས་ཡོད་བ། དམ་འབུལ་ཞུ་དུས་ཨ་ནི་ཁོ། གང་ལྟར་ཅི་ཟེར་གི་རེད། ད་གང་ལྟར་ཁྲིམས་ཞིབ་པ་ཡིན་ན་ཡང་འདྲ། སྤྱི་འཐུས་ཡིན་ན་ཡང་འདྲ། སུ་ཡིན་ན་ཡང་འདྲ། གང་ལྟར་ཁྲིམས་མཐུན་གཅིག་ལ་ཆགས་ཏེ་ཡོད་པ་ལ་མང་ཚོགས་ཀྱིས་ངོས་འཛིན་གསལ་པོ་བྱེད་དགོས་ཀྱི་རེད་ཟེར། དེ་མི་སྲིད་ཀྱི་ཁྲིམས་འགལ་བྱེད་མཁན་དེ་སྐབས་16་པའི་གི་སྤྱི་འཐུས་རེད་ཟེར། ནི་ད་ལྟ་སྐབས་16་པའི་གི་སྤྱི་འཐུས་འདི་ཚོ་ཨ་ནི་ཁྲིམས་མཐུན་ཆགས་པ་གཅིག་ལ་ངས་ངོས་ལེན་བྱེད་ཀྱི་ཡོད་ཟེར། ཡིན་ན་ང་ཚོ་མང་ཚོགས་ཀྱི་ཡ་ཁྱོད་རང་ཚོ་མང་ཚོགས་ཀྱི་ད་སྤྱི་འཐུས་རྣམ་པ་ཚོ་ལ་རེ་བ་ཞིག་བྱས་ནས་ཡ་སྤྱི་འཐུས་བླུགས་བཞག་པ་ཅིག་རེད། ཡིན་ན་ད་ལྟ་སྐབས་17་པའི་གི་སྤྱི་འཐུས་དེ་ཚོ་ཁ་ཤས་ཅིག་གིས་སྐབས་17་པའི་གི་ནད་རོ་དེ་ཚོ་ཁུར་ཡོང་བ་འདི་གི་ཨ་ནི་བསྐྱར་འདྲི་བསྐྱར་བཅོས་བྱེད་བཅུག་གི་མི་འདུག་ང་ཚོ་གཞི་རིམ་མི་མང་རེ་འབོད་ཀྱི་ཚོགས་པ་ནང་ལ་དོན་ཚན་ཞིག་ཕུལ་བཞག་པ་དེ་ད་ག་རེ་ཟེར་ན་ཆོས་ལུགས་ཀྱི་འོས་ཨ་ནི་གང་ལྟར་སྐྱ་སེར་ཕོ་མོ་ཡོངས་ཀྱིས་བླུགས་ཆོག་པ་དང་། ཨ་ནི་མ་གཞི་བཅའ་ཁྲིམས་བསྐྱར་བཅོས་ཀྱི་རིགས་མ་འདང་བ་ཚང་མ་འདང་བ་བཟོ་དགོས་ཡ་ལ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཀྱི་འདུག་ཁྲིམས་ཞིབ་པ་བསྐོ་དགོས་ཀྱི་འདུག་ཁྲིམས་ཞིབ་པ་ད་ལྟ་ད་ཁྲིམས་ཀྱི་ཐོག་ནས་ཡ་འོས་ཆོས་མ་ཚང་བ་དེ་ཚང་བ་བཟོ་ཡ་དེ་གི་ཁྲིམས་ཞིབ་པ་བསྐོ་དགོས་ཀྱི་འདུག་ཟེར་ཡ་དེ་གི་ཞུ་བསྡད་པ་དེ། ཁོང་རྣམ་པ་ཚོ་གི་དེ་མ་ཤེས་པ་བྱས་ཡ་དེ་གི་དེ་གི་ཐོག་ལ་ད་རུང་ཁྲིམས་ཞིབ་པ་དགོས་ཀྱི་མ་རེད་ཟེར་ཡ་དེ་གི་དེ་འདྲ་བཤད་ཡོང་གི་འདུག་བ། ཁྲིམས་ཞིབ་པ་དགོས་ཀྱི་མེད་པ་ཡིན་ན་ཨ་ནི་སྤྱི་འཐུས་ཡང་དགོས་ཡ་མེད་པ་ཆགས་བསྡད་ཡོད་རེད། སྤྱི་འཐུས་དགོས་པ་ཡོད་ན་ཁྲིམས་ཞིབ་པ་དགོས་ཀྱི་ཡོད་རེད། ཁྲིམས་ཞིབ་པ་དགོས་ཀྱི་ཡོད་ན་སྤྱི་འཐུས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་སྐབས་16་པའི་གི་སྤྱི་འཐུས་དེ་ཚོ་དེ་གི་སྐབས་16་པའི་གི་ཁྲིམས་འགལ་གྱི་ཇུས་ངན་དེ་ཡར་ཁུར་ཡོང་བ་དེ་གི་ཁ་ཤས་ཀྱིས་ལག་བསྟར་བྱས་བསྡད་ཀྱི་འདུག་དེ་བྱས་མ་བསྡད་རོགས་བྱས་ཟེར། འདི་བ་འདི་བ་རེད། འདི་ཚར་བ་རེད། ད་སྐབས་17་པའི་གི་སྤྱི་འཐུས་ཀྱི་ལངས་ཕྱོགས་དེ་བོད་མི་བཅའ་ཁྲིམས་དང་མཐུན་པ་ཅིག་གི་ཐོག་ནས་ཁྲིམས་ཞིབ་པ་བསྐོ་ཐུབ་པ་དང་། ཨ་ནི་བཅའ་ཁྲིམས་ལ་བསྒྱུར་བཅོས་མ་འདང་བ་ཚང་མ་འདང་བ་བཟོ་དགོས་ཡ་དེ་ལ་ཨ་ནི་ཧུར་ཐག་བྱེད་ཡ་དེ་གི་ཁས་ལེན་དེ་གི་བྱེད་དགོས་ཀྱི་འདུག་ཟེར་ཡ་དེ་གི་ད་དོན་དག་རྡོག་རྡོག་དེ་སྤྱི་འཐུས་ཀྱི་ལ་ག་འདྲ་གོ་ཡ་ཡོད་ན་ཚོགས་ཡ་ཡོད་ན་ནི་དེ་གོ་དགོས་ཀྱི་འདུག་ཚོགས་དགོས་ཀྱི་འདུག་མེད་ན་རྒྱ་ཆེན་མི་མང་གི་དེ་གཉིད་སད་དགོས་ཀྱི་འདུག་གོ་དགོས་ཀྱི་འདུག་ཚོགས་དགོས་ཀྱི་འདུག་ཟེར་ནས། ད་ངེད་ཀྱི་ཞུ་དོན་སྙིང་པོ་འདྲ་དེ་དེ་མ་ཞུ་ཁ་མེད་ཆགས་སོང་། ད་དུས་ཚོད་ཚང་འགྲོ་གི་ཡོད་ས་རེད། ལགས་སེ། ཨོ་ཡ། དེ་ག་བཞག་གི།